In Tibet. No religious freedom. In Tibet. No religious freedom. In Tibet. No education freedom. In Tibet. China lies. Tibet lies. China lies. Tibet lies. China lies. Tibet lies. བོད་ཀྱི་བདག་པོ། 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 རྒྱ་དམར་བོད་ནས། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་བོད་མི་ས་ཡ་དྲུག་གི་ཆེད་དུ་ཁྲག་དང་ཚེ་སྲོག་བློས་བཏང་བྱས་ནས་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་ཡོད་པ་དེ་ང་ཚོས་མཁྱེན་དང་མཁྱེན་བཞིན་པ་དང་། ལྷག་པར་དུ་ཨ་ནི་བོད་མི་ས་ཡ་དྲུག་གི་ཆེད་དུ་ཁྱོད་རང་ཚོ་དང་ང་ཚོའི་ཆེད་དུ་ཨ་ནི་ཚེ་སྲོག་བློས་བཏང་ནས་ནང་མི་དང་ཁ་བྲལ། ཕྲུ་གུ་དང་ཁ་བྲལ། སོ་སོ་གི་མི་རིགས་དང་ཁ་བྲལ་བྱས་ནས་འགྲོ་སོང་བའི་ཤུལ་ལ་ཡང་ནང་མི་དེ་ཚོ་ལ་ཡང་རྒྱ་མིའི་གཞུང་གིས་ཨ་ནི་རབ་དང་རིམ་པ་བྱས་ནས་དཀའ་ངལ་འཕྲད་དང་འཕྲད་བཞིན་པ་འདི་ད་ང་ཚོས་གསར་འགྱུར་བརྒྱུད་ལམ་ཁག་ནས་ཐོས་པ་ཙམ་མ་ཡིན་པར་སོ་སོ་གི་ཅིག་སེམས་རྒྱུད་ལ་བླངས་བྱས་ནས་བྲང་ཁ་ལ་ལག་པ་བཞག་བྱས་ནས་བསམ་བློ་བཏང་པ་ཡིན་ན་ཧང་སང་བ་ད་ཐབས་སྐྱོ་བློས་བཏང་མི་ཐུབ་པ་དེ་འདྲའི་མང་པོ་ཅིག་ཆགས་འདུག་པ་དེ་ཚང་མས་མཁྱེན་གསལ་རེད། དེ་འདྲ་ན་དེ་རིང་ང་ཚོ་འདི་ལ་སྐད་འབོད་རྒྱག་དགོས་ཡ་དམིགས་ཡུལ་དེ་ག་རེ་ཡིན་ལབ་ན། བོད་ནང་ལ་སྐུ་ལུས་མེ་མཆོད་ཕུལ་མཁན་གྱི་ཨ་ནི་དོན་དག་དང་འབྲེལ་བྱས་ནས་རྒྱ་མིའི་བཙོན་ཁང་ནང་ལ་ད་ལོ་གཅིག་དང་ཕྱེད་ཀ་ལྷག་འགྲོ་སོང་བའི་སྒྲོལ་མ་སྐྱབས་དང་ལོ་གཉིས་ཙམ་འགྲོ་སོང་བའི་བློ་བཟང་དཀོན་མཆོག་ལགས་རྣམ་པ་གཉིས་ཨ་ནི་སྲོག་ཐོག་གཏོང་ཡག་གི་རྒྱ་མིའི་གཞུང་གིས་འདི་གི་ཐག་གཅོད་བྱས་ཡོད་རེད། དེ་འདྲ་ཡིན་དུས་ད་འཛམ་བུ་གླིང་གི་བོད་པ་ཡོད་ས་གི་ས་ཁུལ་ཚང་མ་ལ་བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་ཁོང་རྣམ་པ་གཉིས་རྒྱ་མིའི་གཞུང་གིས་དྲང་བདེན་མ་ཡིན་པ་དང་རྒྱུ་འབྲས་མེད་པའི་ཁྲིམས་ཐག་བཅད་ཡ་དེ་ལ་རྩ་བ་ཉིད་ནས་ངོས་ལེན་མེད་ཅེས་ཀྱི་ནི་ཚང་མས་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད། དེ་འདྲ་ཡིན་ན་དེ་རིང་བོད་ཀྱི་མི་རབས་ཚོའི་མཐུན་ཚོགས་ཀྱི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལོ་གཅིག་གི་ཚོགས་འདུ་དེ་དེ་རིང་ནས་དབུ་འཛུགས་ཞུ་གི་ཡོད་རེད། དབུ་འཛུགས་ཞུ་བ་ནི་དུས་སྐབས་འདི་དང་བསྟུན་བྱས་ནས་བོད་ཀྱི་མི་རབས་ཚོའི་མཐུན་ཚོགས་ཀྱིས་གོ་སྒྲིག་བྱས་ནས་ད་ང་ཚོས་དེ་རིང་གི་ལས་འགུལ་འདི་གོ་སྒྲིག་ཞུ་དགོས་བྱུང་བ་རེད། དེ་འདྲ་ཡིན་ན་ད་ང་ཚོ་འདི་ལ་སྤྱིར་བཏང་མི་མང་པོ་ཅིག་ཕེབས་མི་འདུག་ད་ཡིན་ཆ་ནས་ང་ཚོ་སྒོས་སུ་དང་ཚང་མ་ཅིག་གླ་ཆ་མེད་པའི་ཐོག་ནས་ཅིག་ཡིག་ཆ་མེད་པ་ཡིན་ན་གླ་ཆ་མེད་པའི་ཐོག་ནས་ང་ཚོ་གོ་སྒྲིག་ཞུས་པ་ཡིན་ཏེ། ཡིན་ན་ཡང་མི་མང་མང་པོ་ཅིག་ཕེབས་ཐུབ་མ་སོང་། ཡིན་ན་འདི་ལ་ཕེབས་མི་མི་མང་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་འདྲ་ཡིན་ན་ད་ང་ཚོ་ལས་རིམ་དངོས་སུ་དབུ་འཛུགས་བྱས་པ་ལ་ཐེངས་དང་པོ་དེ་ང་ཚོ་བོད་ཀྱི་རྒྱལ་ཁབ་ཆེན་པོ་རྒྱལ་གླུ་གཏོང་ཡ་ཡིན། བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ། གཅིག་གཉིས་གསུམ། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་སྡེ། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་བ། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཕྲིན་ལས་ཀྱི་རོལ་མཚོ་རྒྱས་རྡོ་རྗེ་ཁམས་སུ་བརྟན། ཕྱོགས་ཀུན་བྱམས་བརྩེས་གང་། ནམ་མཁའི་དགེ་བ་བརྒྱ་ལྡན་ཨུཏྤལ་གང་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུའི་ཆོས་ཀྱི་དཔལ་ལ་སྦྱོར། བོད་ལྗོངས་བསྟན་འཛིན་རྒྱལ་མཚན་ཉེ་བའི་གཏེར། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། ནག་ཆུང་མི་ཡུལ་རྒྱལ་པོ་ཆེ། པོ་ཅིག་བྱས་ནས་བོད་མིའི་རང་དབང་དང་བོད་མིའི་འཚོ་བ་ལ་ཡང་དཀའ་ཁག་མང་པོ་ཅིག་འཕྲད་བྱས་ནས་བོད་པ་ཚོས་ངོ་རྒོལ་རབ་དང་རིམ་པ་མང་པོ་ཞིག་བྱུང་བ་དང་། དེའི་ནང་ནས་ཀྱང་ལྷག་པར་དུ་2008ནས་ངོ་རྒོལ་རབ་དང་རིམ་པ་བོད་ས་ཡོངས་རྫོགས་ནས་ངོ་རྒོལ་རབ་དང་རིམ་པ་ཅིག་བྱུང་བྱས་ནས་ད་ལྟ་བར་དུ་བོད་མི་120་རྩ་ཞིག་གིས་རང་ལུས་མེར་སྲེག་ཕུལ་ཡོད་པ་དང་། དེ་ནས་དེ་དང་མཉམ་དུ་རང་ལུས་མེ་སྲེག་བཏང་མཁན་གྱི་འབྲེལ་བ་དང་བཅས་ནས་ཡང་ད་ལྟ་ང་ཚོའི་པར་བཀྲམ་བྱ་ནང་ནང་བཞིན་དུ་བློ་བཟང་དཀོན་མཆོག་དང་ཨ་ནི་སྒྲོལ་མ་སྐྱབས་རྣམ་པ་གཉིས་རྒྱ་མིའི་ཁྲིམས་མཐུན་མ་ཡིན་པ་དང་། ལྷག་པར་དུ་རྒྱ་ནག་གི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས། འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཀྱི་ཁྲིམས་ལ་སོགས་པ་ཚང་མ་རྩིས་མེད་རྡོག་རོལ་གྱི་ངོས་ནས་འདི་ནས་དམར་གསོད་གཏོང་གི་ཡོད་པ་འདི་ཡིན་གཅིག་མིན་གཉིས། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡིན་གཅིག་མིན་གཉིས་ཁ་གཅིག་གཅོད་དགོས་ཡོད་ཟེར་ཡ་དེ་གཅིག་དང་། ཨ་ནི་ལྷག་པར་དུ་ཕྱི་ལོ་1959ལོ་དང་61། 65 རིམ་པ་བཞིན་དུ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བོད་པ་གི་གནད་དོན་གྱི་སྒང་ལ་གྲོས་ཆོད་བཞག་པ་ནང་བཞིན་དུ་ཡིན་གཅིག་མིན་གཉིས་ མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེ་ཚོ་ཚང་མ་ལག་བསྟར་བྱེད་དགོས་ཡོད་ཟེར་ཡ་གི་དོན་ཚན་འདི་ནས་ཀྱི་སྒང་ནས་ང་ཚོས་ཡར་སྙན་ཞུ་རྒྱབ་བཞག་ཡོད་རེད། ཨ་ནི་འདི་ནས་མི་མང་ལ་ཡང་ད་ག་རང་གི་བཀྲམ་བསྡད་ཡོད་རེད་ཞུ་ཡོད། ཨོ་ཐུགས་རྗེ་གནང་། འདིའི་རྗེས་ལ་ང་ཚོས་ད་མུ་མཐུད་དུ་ཞལ་འདོན་བྱེད་ར་ཡིན། ཐུགས་རྗེ་གནང་། ཞལ་འདོན། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་རང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་རང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་ཀྱེ་མ་གྱུར་ཀུན་རྫོབ་ལྟར། བསོད་ནམས་ཡེ་ཤེས་འོད་ལ། ཐུགས་རྗེ་ཅན་གྱི་ཐུགས་ལ།